ལོ་རྒྱུས་བདུན་པ་ཡི་ལེའུ་བདུན་པ། ཡོ་སེབ་ཀྱི་སྤུན་རྣམས་ཀ་ནཱན་ཡུལ་དུ་ལོག་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་ཡོ་སེབ་ཀྱིས་རང་གི་སྤུན་རྣམས་ཀྱི་ཁུག་མ་ནང་དུ་འབྲུ་རིགས་གང་དེ་ཁོ་ཚོས་སྤྲད་པའི་དངུལ་དེ་སོ་སོ་རང་གི་ཁུག་མ་ནང་དུ་རང་འཇགས་བཞག་དགོས་པ་མ་ཟད། ལམ་དུ་ཟ་བའི་ཁ་ལག་ཀྱང་སྤྲད་དགོས་ཞེས་པའི་བཀའ་གནང་བ་དང་། ཁོ་ཚོ་ཡིས་ཀྱང་དེ་ལྟར་བསྒྲུབས་པ་རེད། སྤུན་རྣམས་ཀྱིས་སོ་སོ་ཡི་ནོར་བའི་འབྲུ་རིགས་དེ་བོང་གུ་ལ་བཀལ་ཏེ་ལམ་དུ་སོང་བ་རེད། ཁོ་ཚོ་མཚན་མོ་ངལ་གསོ་རྒྱག་པའི་སྐབས་སུ་སྤུན་གཅིག་གིས་བོང་གུ་ལ་ཕྱག་སྟེར་བའི་ཕྱིར་སྒྱེ་མོ་ཞིག་ཁ་ཕྱེ་བ་དང་། དེའི་ཁ་ལ་དངུལ་བཞག་ཡོད་པ་མཐོང་བ་རེད། ཁོང་རང་གི་སྤུན་རྣམས་ལ། ང་ཡི་དངུལ་དེ་སྒྱེ་མོའི་ནང་དུ་རང་འཇགས་བཞག་འདུག་ཅེས་སྨྲས་པ་དང་། ཁོ་ཚོ་ཞེད་ནས་ཕན་ཚུན་གཅིག་གིས་གཅིག་ལ་བལྟས་ནས། དཀོན་མཆོག་གིས་ང་ཚོ་ལ་ག་རེ་གནང་གི་ཡིན་ནམ་ཞེས་ཤོད་པ་རེད། དེ་ནས་ཁོ་ཚོ་ཡུལ་ཁ་ནཱན་དུ་ལོག་ནས་རང་གི་ཨ་ཕ་ཡ་ཀོབ་ལ་ག་རེ་བྱུང་ཡོད་པ་གནས་ཚུལ་ཚང་མ་བཤད་པ་རེད། ཨི་ཇིབ་ཀྱི་སྤྱི་ཁྱབ་ཀྱིས་ང་ཚོ་དང་མཉམ་དུ་སྐད་ཆ་རྩུབ་པོ་བཤད་པ་དང་། ཡུལ་གྱི་སོ་པ་བྱེད་པའི་ཕྱིར་ཡོང་འདུག་ཞེས་སྐྱོན་འཛུགས་བྱས་བྱུང་། ང་ཚོ་སོ་པ་མིན། མི་བཟང་པོ་ཡིན། ང་ཚོ་ཚང་མ་ཕ་གཅིག་གི་བུ་སྤུན་12ཡོད་པ་དང་། སྤུན་གཅིག་ནི་ཤི་ཚར་བ་དང་། སྤུན་ཆུང་ཤོས་ནི་ཨ་ཕ་དང་མཉམ་དུ་ཁ་ནཱན་དུ་ཡོད་ཞེས་ཞུས་པ་ཡིན། སྤྱི་ཁྱབ་ཀྱིས་གཏམ་དེ་ཐོས་པ་དང་། ཁྱོད་ཚོ་མི་དྲང་པོ་ཡིན་པ་ཤེས་པའི་ཕྱིར། ཁྱོད་ཚོ་ནང་ནས་སྤུན་གཅིག་ང་དང་མཉམ་དུ་དེ་ལ་བསྡད་ཅིག་གཞན་རྣམས་ཀྱིས་འབྲུ་རིགས་ཁྱེར་ནས་རང་གི་ལྟོགས་ནས་ཡོད་པའི་ནང་མི་རྩར་སོང་ཞིག་སྤུན་ཆུང་ཤོས་དེ་ངའི་རྩར་ཁྲིད་ཤོག་དེ་ལྟར་བྱས་པ་ཡིན་ན་ཁྱེད་རྣམས་སོ་པ་མེད་པར་མི་དྲང་པོ་ཡིན་པ་ངས་ཤེས་ཀྱི་རེད། ཁྱེད་ཚོ་ཡི་སྤུན་དེ་ལ་བསྡད་པའི་དེ་ངས་ཁྱེད་ཚོ་ལ་ཕར་སྤྲད་པ་མ་ཟད། ཁྱེད་ཚོ་དེ་ལ་བསྡད་ནས་ཚོང་རྒྱག་ཆོག་གི་རེད་ཞེས་སྨྲས་བྱུང་། ཁོ་ཚོས་སོ་སོ་ཡི་སྒྱེ་མོ་ཁ་ཕྱེས་པ་དང་། དངུལ་དེ་རང་འཇགས་བཞག་ཡོད་པ་མཐོང་དུས། ཁོ་ཚོ་ཚང་མ་ཞེད་སྣང་ཤིན་ཏུ་སྐྱེས་པ་རེད། ཨ་ཕས་ཡ་ཀོབ་ཀྱི་སྤུན་རྣམས་ལ། ཁྱོད་ཚོ་ང་སོ་སོ་ཡི་སྤུ་གུ་དང་ཁ་བྲལ་བཅུག་གིན་འདུག་ཡོ་སེབ་ནི་ཤི་བ་རེད། གསོན་མིན་ནི་མེད་པར་འགྲོ་བ་རེད། ད་ལྟ་ཁྱོད་ཚོ་བུ་བིན་ཡ་མིན་ཀྱང་ང་ནི་ཕར་མེད་པར་བཟོ་འདོད་ཡོད་པ་ཡིན་ན། སྡུག་བསྔལ་ཚང་མ་ང་ལ་ཡོང་གི་རེད་ཞེས་ཟེར་བ་རེད། རུ་བེན་གྱིས་ཨ་ཕ་ལ། གལ་སྲིད་ངའི་བིན་ཡ་མིན་དེ་ཁྱེད་ཀྱི་རྩར་ཡང་བསྐྱར་ཚུར་ཁྲིད་མ་ཡོང་ན། ཁྱེད་ཀྱིས་ངའི་སྤུན་གཉིས་སྲོག་ཐོག་བཏང་ན་འགྲིག་གི་རེད། ང་ལ་ཡིད་ཆེས་བྱེད་དང་། ངའི་སྤུན་དེ་ཡང་བསྐྱར་ཁྱེད་རྩར་ཚུར་ཁྲིད་ཡོང་གི་ཡིན་ཞེས་སྨྲས་པ་རེད། འོན་ཀྱང་ཡ་ཀོབ་ཀྱིས་རུ་བེན་ལ། སྤུན་ཆུང་བ་དེ་ཁྱེད་དང་མཉམ་དུ་འགྲོ་ཐུབ་ཀྱི་མ་རེད། ཁོང་གི་ཨ་ཅོ་ཤི་ཟིན་པ་རེད། ཁོང་གཅིག་པུ་ང་དང་མཉམ་དུ་ལྷག་ཡིན། གལ་སྲིད་ཁོང་ལ་གནོད་སྐྱོན་ཞིག་བྱུང་པ་ཡིན་ན། ང་མྱ་ངན་གྱིས་ཤི་འགྲོ་གི་རེད་ཞེས་གསུངས་པ་རེད།